ཨོ་ད་ང་ཚོ་དེ་ངལ་གསོ་སླེབས་ཡོད། འདུག་སེ་ཁ་ལག་ཅིག་ཟ། ཨ་ནི་འདུག་སེ་ཧོང་སུ་ཐོན་ཡིན། ཨ་ནི་ཧོང་སུ་དེ་ནས་ཇི་སེམ་ཀོ་ཊར་ཕའི་ནལ་སླེབས་སོང་། ཁ་སང་ལིག་མེ་ཆི་ལྟ་ཡིན་རོ། ལིག་མེ་ཆི་ལྟ་བྱས་ཡང་གཞིས་ཆགས་ལས་བ་འགྲོ་ཐོན་སོང་ཕར་ལོག་དྲན་པ། ད་འདུག་སེ་ཧོང་སུ་འགྲོ་གི་ཡོད། ཀོ་ཊར་ཕའི་ནལ་རེད་སང་ཉིན། ད་ང་ཚོ་ཀོ་ལི་གྷལ་ད་ལན་ཀབ་ཁྱེར་འགྲོ་ཡ་འདང་ཚོ་སླེབས་བྱས་ར་དོན་ཅིག་ཨ་ཁྱེར་འགྲོ་ར། ཀབ་དེ་ཁྱེར་ཡོང་ངེས་དེ་དགོང་མོར་ཆ་ལེ་ཡོད། ཀབ་ཀྱང་འགྲོ་ཡ་རེད། རོགས་པ་ཚོ་ཅི་ཅང་ཆ་ལེ། ཌོ་ནར་བྱེད་ས་ད་ང་ཚོ་དུ་ཐོན་འགྲོ་ཡིན། བསྟན་གྱི་བར་ཌེ་རེད་ལེ། བར་ཌེ་ཀེག་དེ་མངགས་བཞག་རེད། ཀེག་ཡོད་ཆེན་པོ་ཞིག་བསྟན་གྱི་ཀེག་ཁྱེར་འགྲོ་མི་ཞིག་ཀྱང་། ཀེག་བཅད་དེ་ཀེག་དེ། ཡ་ད་དུ་ཐོན་འགྲོ་ཡིན་ལེ། ཤོ་པིང་ཚར་སོང་། Oh, yes. Testing. ಇದು ಯಾವುದು? ರಸ್ಪುರಿ. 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 ಇದು ಗೊತ್ತು, ಇದು ಗೊತ್ತು ಅಲ್ವಾ? ཨམ་དང་ཨམ་ཨེ་འདི་བཙོང་ཡོད་ལང་ང་སུར་མ་ལ་ཨམ། ಸಿಂಧೂರ. བ་དམ། འདི་བ་དམ་རེད་ལ་བ་དམ། Alphonse. འདི་ངས་འདི་རས་པུ་རི། 200 Alphonse. ಇಲ್ಲಿ ಕೇಸರ್. ಕೇಸರ್, ಕೇಸರ್. International fruit ಇದು. 220. 220. ಕೇಸರ್. ಇದು, ಇದು, ये कितना? ಇದು150. ए? 240? Yes. ಕಮ್ಮಿ ಇಲ್ಲ. ಕೊಡ್ತೀನಿ. ಒಳ್ಳೆ ರೇಟ್ ಕೊಡ್ತಾರೆ, 4-5 ಕೆಜಿ ತಗೊಂಡು ಹೋಗ್ತೀವಿ. ಒಳ್ಳೆ ರೇಟ್ ಎಲ್ಲ ಹೋಗ್ತೀವಿ. 100 ರೂಪಾಯಿ ಕೊಲೆಗೆ. ಟೆಸ್ಟ್ ಮಾಡಿ, ಟೆಸ್ಟ್. ಖಂಡಿತ ಕೊಡ್ತೀನಿ. ಫಸ್ಟ್ ಟೆಸ್ಟ್ ಮಾಡಿ. ಸರಿಯಾ? ಹಂಗೆಲ್ಲ ಮಾಡಲ್ಲ, ಎಲ್ಲ ನ್ಯಾಚುರಲ್. ಇದು ಯಾರು? ಕೇಸರ್. ಕೇಸರ್. ಸರಿ, ಇಲ್ಲ. International fruit. ನಮ್ಮ ಹುಡುಗ ಅಲ್ಲಿಗೆ ಹೋಗೋದು. ಎಲ್ಲ ಇಲ್ಲೇ ಎಲ್ಲ local fruit manufacture ಮಾಡೋದು, ಬಟ್ ಎಲ್ಲ ಪ್ಯೂರ್ ನ್ಯಾಚುರಲ್, ಓಕೆನಾ? Organic. Pure organic ಮಾಡೋದು. ಮೆಡಿಸಿನ್ ಹಾಕಿದಿಲ್ವಾ? ಏ, ನೋ. ಯಾವುದು? ಇಲ್ಲಿ. ಅದಿಗೆ. ಮೆಡಿಸಿನ್ ಹಾಕ್ಬಿಟ್ಟಿದ್ರೆ ಸ್ಮೆಲ್ ಬರಲ್ಲ. ಏ, ಫುಲ್ ಸ್ಮೆಲ್. ಏ, ಪ್ರಾಮಿಸ್. ஆமா, போச்சு, மண்ணும் མངར་སིང་ཡོད། 150ಕ್ಕೆ ತಗೊಂಡು. ಬಾಬು, ಕೇಸರ್ ಬಾಬು, ಇದು ಲೋಕಲ್ ಅಲ್ಲ. ಆಯ್ತು, ಬಾಬು, ಇಲ್ಲಿ ನೋಡಿ, 180 ಹಾಕೊಡ್ತೀನಿ, ಪ್ಲೀಸ್, ಹಂಗೆ ಇದು ಮಾಡಬೇಡ, 180. 150 མང་དག་ཏུ་ནམ། please ಹಾಕಿ. ಏ, ಪ್ಲೀಸ್, ಪ್ಲೀಸ್ ಬಾಬು. 150 ལ་ས་150ལས་འོ་ལེ་མོ། ཨ་ཙི་ལ་ས་160། ಎಷ್ಟು ಚೆಕ್ ಮಾಡ್ತೀರಾ? ನಾನು ನೋಡ್ಬೇಡವಾ, ನೀವು ಈ ತರ ಹಾಕ್ತಾರೆ ಎಲ್ಲ ಡ್ಯಾಮೇಜ್ ಪೀಸ್. ಏ, ನೋ, ಆ ಥರ ಎಲ್ಲ ಮಾಡಲ್ಲ, ಚೀಟಿಂಗ್ ಮಾಡಲ್ಲ ನಾವಿಲ್ಲೆಲ್ಲ, ಓಕೆನಾ? No cheating. 10 ರೂಪಾಯಿ ಜಾಸ್ತಿ ಇದೆ. ಅದೆಲ್ಲ ಚೀಟಿಂಗ್ ಮಾಡಲ್ಲ, ಇಲ್ಲೆಲ್ಲ ಅಗ್ರಿಕಲ್ಚರ್ ಮಾಡಿದ್ರೆ ನಾವು ಇಲ್ಲ, ಮೂರು, ಮೂರು ಮಾಡ್ತೀವಿ ಬಿಡು. ಹಂಗಲ್ಲ, ಹಂಗಲ್ಲ ಬಿಡು, ಆಯ್ತಾ, ಕೊಡ್ತೀನಿ. ಜಾಸ್ತಿ ಕೊಡ್ತೀನಿ ಬಿಡು ನಿಂಗೆ. 150ཅིག་སྤྲད་དགོས་ལེ། ಓಕೆನಾ? ཨམ་ཡག་པོ་བུད་ཞིམ་པོ་ཞིག་ཡོད་ག་ཡ་དེ། ཡོད་ག་ཡ་ཧ་ཅང་། ཇ་མུན། ཇ་མུན་རེད་ཞིམ་མདོག་ཁ་ལ་དེ། ཨ་གཞིས་ཆགས་ཤིང་ནགས་ནང་ལ་ཡོད་ཡོད་དེ་སྔོན་མ་འབྲུག་པ་འབྲུག་ཡོད། ལི་ཅི་རེད་ལི་ཅི་མ་རེད། ಲಿಚ್ಚಿ. ನೋಡಿ, 800 ಇದೆ. ಎಷ್ಟು? ཀི་ལོ་450ལ་ལི་ཅི། ལི་ཅི་ཉོ་བ་དང་། ཅི་ཉོ་ཡིན་དེ་ལབ་དེ་ཆ་ལ་ཀི་ལོ་རྒྱག་འདུག་ད། ཤི་ཀ་རུ་ཡ། ད་དེ། ཧོང་སི་ཨི་ལི་བའི་ནང་ལ། ཨ་ནི་དུས་མ་བཟང་ཆེ་དོན་ཞིག་སྤྲོད་ཡིན། མེ་སི་ཆུ་ཚོད་12ལ་འགོ་བཙུགས་ཡོད་རེད་ད། འདུག་སེ། ད་གི་འཛུགས་དང་། ང་ལ་མེད་དང་། ཡ་ད་ང་ཚོ་འདི་མ་རྫོང་ཁ་ཆེ་དེ་དང་སྤུན་ཀྱག་ཁ་ཤས་ཤིག་ཐུག་ཡོད་དེ་འགྲོ་ཡིན། དེ་རིང་ཕར་སི་མེཆ་དེ་མེཆ་དེ་ཊའི་མིང་དེ་འགྱུར་བ་བཏང་ཤག་ད་ལྟ་འདི་ངས་ནི་དགོང་དག་ཆུ་ཚོད་5་ནས་4་པ་ནས་བརྩི་གི་ཡོད། ད་ད་ལྟ་ཉིན་གུང་ཆུ་ཚོད་12་ནས་འགོ་བཙུགས་འདུག་ཨ་ནི་དགོང་དག་རྟག་པར་ཆར་པ་རྒྱག་འདུག་ད་དེ་གནམ་གཤིས་ཡག་པོ་འགྲོ་ཤག་ཆུ་ཚོད་12་ནས་འགོ་བཙུགས་ཤག་འོ་འདི་བྱས་ཨ་ནི་ད་ལྟ་ཐོན་ཡིན་ང་ཚོ། ཧོང་སུ་ཨི་ཡུ་ལེ་ཤི་ལ་དེ་ང་ཚོ་གྲོགས་པོ་བའི་ཡོད་རེད། བའི་ནང་དེ་དེ་ཡོད་ཅོ་ཅོ་གཉིས། ཨ་ནི་ངའི་བུ་མོ་ཆ་ལ་ཡོད་ར། འོ་འདི་བྱས་ད་འགྲོ་ང་ཚོ་ཧོང་སུ་ཨི། རྫོང་ཁ་མཆོད་རྟེན། ཡ་དེ། གྲྭ་པ་ཅིན་ཅིན་སྙིང་རྗེ་མོ་ཞིག་འདུག་ཨེ་ཤ། ཡ་ཡ། पैसा गिर गया, देख इधर। पैसा। इधर देखो, 10रुपये इधर। हाँ, आपका नाम क्या है? नाम? कितना उम्र है? Thank you. कितना? कितना? हाँ? कितना है? 50है। फ़ोन नहीं, क्या? क्या? ཡ་དུ་ཤེར། ཡ་རྫོང་ཁ་མཆོད་རྟེན་སླེབས་དུས་ད་དེ་སྤུན་ཀྱག་ཞིག་ཐུག་ག་སྐུ་ཞབས། ད་དེ་རིང་ཆུ་ཊི་ད་སློབ་གྲྭ་སློབ་གྲྭ་རེད་ཟེར་དགོན་པ་སྐུ་ཞབས་ཚང་མ། དེ་ལ་བཱ་སི་ཀེ་ཊི་སྐྱིད་པོ་ཞིག་རྩེ་བསྡད་ཤག་དེ་ལ་སྤུ་གུ་ཆུང་ཆུང་ཁ་ཤས་ཕུཊ་བོལ་རྩེ་བསྡད་ཤག་ཡོང་ཆེ་ད་རྫོང་ཁ་མཆོད་རྟེན། བྱམས་པ་ཤཱཀྱ་ཐུབ་པ་ལས་འདི། སྐུ་ཞབས། དེ་རེད་དེ། སའུཐ་ཀབ་ཀོ་ཊར་ཕའི་ནལ་དང་པོ་དེ། མེཆ་ལྟ་ག་སླེབས་དུས། ཕར་སི་མེཆ་གོ་བ་དང་འདིར་དོ། རྡ་ས། ཨ་ནི་ནེག་སི་མེཆ། ནེག་སི་སུ་རེད་ཅེ་མེཆ། ཡོད་མ་རེད་ཁ་ནས་འདིར། ནེ་པཱལ་དང་འདི་ར། རྡ་ས་དང་གོ་བ་ཤོ་ཕར་སི་ར་སེ་ཀེན་ཌི་ལི། ནེ་པཱལ་དང་། པོན་ཌ་པོན་ཌ་རེད་ལ་པོན་ཌ་ཕྱོགས་གསུམ། ངས་ལྟ་ག་སླེབས་དུས། མཆོད་རྟེན་ཡག་པོ་ཞིག་ཤེས། Sorry, sorry. ཨོ། ག་རེ་གོ་གོ། གོང་ཕར་ཚེ་རེད། ཕའི་ནལ་བར། ཨོ། དེ་ལྟ་ཤོང་ས། ཀ་ལ་ཡིན་ཙུང་། ཀ་ལ་ཆུང་འདྲ་རེད། ང་ཚོ་དེ་ཞིག་པ་ལ་དེ་རྒྱུ་ཆ། ཕ་ཡི་དེ་མ་ར་ཕ་ཕ་གོལ་པོ་སི་ལབ་ནི། མ་རེད་སམ་ལ་སོ། ཏུ་སེ་ཕུ་ཊི་བོལ་དེ་རེད་ད། སང་ཉིན་ང་ཚོ་ཀོ་ལི་གྷལ་རེད་ད། ད་སང་ཉིན་སྐྱ་གི་རེད། གྷ་རན་ཊི་ཐོབ་ཐོབ་པ་བྱས་རེད་ང་ཚོ། ཀོ་ལི་གྷལ་ད། སུ་རེད་ད་ཀོ་ལི་གྷལ་ད་འདི་ཡང་སོ་རི། གོལ་ཐ་ལ་རེད་ཤག་ཊིམ་ཨེ་ཊོབ། སང་ཉིན་མེཆ་གཉིས་ཆ་ཨེ་ཊོབ་ཚོ། ཕར་སི་མེཆ་དེ་TTL་ད་མོན་གྷོ། སེ་ཀེན་ཌི་དེ་ཀོ་ལི་གྷལ་ད་གོལ་ཐ་ལ་རེད་ད། མེཆ་ཡོད་ཡག་པོ་སང་ཉིན། ཨ་ནི་དེ་མེཆ་སྐོར་ཚོ་ན་ཤི་ཀྱོག་པོ། བཀྲ་ཤིས་བདེ་ལེགས། ལ་དེ། ཕ་ཡི་ཡག་པོ་མཐོང་མི་འདུག་དེ་ཀྲུང་ག་ནོ་ཤ་དང་ཀེམ་ར་མེན་སའིཌ་ཅན་ཆེ་ད་དེ་ཤི། སང་ཉིན་ཀོ་ལི་གྷལ་པུ་ར་དེ་ཤིང་ཏོག་བ་དེ་ལེགས་འདུག་ད་ཕ་ཡི་ཤིང་ཏོག་བ་ཞིག་དོ། འོ་དེ་དེ་སེམས་ཤ། ཡ། འོ་དེ་ཡག་པོ། ཀེ་ཀེ་ཨོ་ཀོ་སི་ཀེ། ཏེ་ཏེ་ཏེ། ཁོང་ཀོ་ཏེ་ད་ལེ་ཉོམ་པ་རེད་ལེ། ཉི་དུ་མེ་རེད། ཧ་ནི་སིང་གི་དེ་པིན་ཇར། པ་ནི་པ་ནི་པ་ནི་བྱེད་དང་ངེ། ཊི་ཤར་འདི་གྱོན་བསྟན་ད་ཁོང་ཚོ་ནང་ཆུང་རེད། དེ་ག་ནང་ང་གྱོན། མི་མི་འདུག་ཀེམ་ར་བུ་ལྟ། ཀེམ་ར་ནང་མཐོང་ར་བུ་ར་མི་མི་འདུག་ལ་ར། མི་མི་འདུག་ལ་ཀེམ་ར་ལ་ཞིག་ཀེམ་ར་ལྟ། མི་ཤེས་དེ་བོ་ར་ཆ་ལ། དེ་དང་། ཡ་ལངས་དང་། བུ་ལངས། བུ་ལངས་ཚོ་ཞིག་ཡོད་ཚོ་མ་རེད་ཚོ་མ་རེད། ཏིག་ཤ། ཡག་པོ་འདུག་ཁ་ཐུག་ཏང་གི་རེད་ཨོ། ཏིག་ཏིག་དེ་འོ་ལ་དེ་ཅི་བུ་ལངས་ཤར་དེ། བུ་དེ་ཅི་ལངས། ཁ་ཐུག་ག་རེད། འདི་ཤ་ཡག་པོ་འདུག་སྙིང་རྗེ་མོ་འདུག་ཡོད་ལ། ད་དེ་མིག་མ་ལ་སེམས་བདེ་བ་རང་རེད། ནང་ལོགས་དེ་གང་རུང་རེད་དེ། ཡག་པོ་འདུག་སྒོར་མོ་1000། ཏེ་ནེས། ནམ་བར་17་དཔེ་ཡག་པོ་རྩེ་འདུག་ནེ་པཱལ། ཁོ་རང་ལོ་ཡས་ཡིན་ས་རེད། རྒན་པ་ཞིག་རེད་ཤག་དཔེ་ཡག་པོ་རྩེ་འདུག་ཧང་སང་ཡག་པོ་རྩེ་འདུག་གོལ་ལོ་སོང་། ཏིས་ལེཊ་བྱས་སོང་། གོལ་ལོ་མཐོང་སོང་། གུཌ་ཡ། དཔེ་ཡག་པོ། ང་རེ་ཀོ་ཕི་རེད། ཀོ་ཕི་ཀོ་ཕི། ཨ་ལེ། ད་རྗེས་ལ་ད་རྗེས་ལ་ད། དེ་རང་ཚོ། ཞི་ཆ་རང་ཆ་གི་འགྲོ་ན་སྒོར་མོ་100་རང་ཆ། ཆུ་ཚོད་གཅིག་ལ་ས་སྒོར་མོ་100་ཁྱེར་ནས། སྒོར་མོ་100་རང་ཆ་ཁྱེར་འགྲོ་ཡ་ལེ་འདུག་ཀོ་ལེ་གར་ཀུ་ཤུ། སྒོར་མོ་100་མི་ཤི་མེ་རེ་ལོ་རེ། དེ་ང་རང་ཚོ། ལྟད་མོ་དང་ཀོ་ལེ་གར་མང་པོ་ཤུད་ལེ་ཤི། དེ་བར་མང་ཆེ་ཀོ་ལེ་གར་ལེ་ཤི། ཕ་ཡི་ལན་ལ་ཀོ་ལེ་གར་ལེ་ཤི། ཤིང་ཏོག་ལ་ཀོ་ལེ་གར་ལེ་ཤི། ཀོ་ལེ་གར་རེད་ནས་ཀོ་ལེ་གར་ལེ་ཤི་མང་ཆེ། ཀོ་ལེ་གར་ཤོར་ཁ་བྱས་ན་མྱང་འདུག་ད་ནི་ཀུན་གྱི་བུ་མོ་དོན་སར་ལ་ཞིག་གོ་ཏེར་དང་ར་ས་མ། ཀོ་ལེ་གར་ལེ། ཀོ་ནོ་ར་སོང་། ཧོན་ཌ་ལ། ཧ་སྟོང་པོ་འགྲོ་སྐད། ཨ་མོ་ནེ་བ་ཤེས་དེ། བི་ཌིའོ་ནང་མཐོང་གི། ཧོན་ཌ་དེ་ནང་དུ། སྟོང་པོ་ནེ་བ་ལྟ་བས། ཡག་པོ་བཅངས་སོང་། ཡག་པོ་བཀག་སོང་། སྐོར་རེ་འདི་མགྱོགས་པོ་ད་མིག་མ་ལྟ་ད། མ་ང་ཚོ་མ་རྩེད་མོ་རྩེ་མཁན་མ་བཏང་ན་ནར་སི་སླེབས་ཤག་འགྲིག་ས་རེད། ནར་སྐོར་རེ་འདི་མགྱོགས་པོ། སི་སླེབས་ཀྱི་འདུག་མགྱོགས་སེམས་ཚོ་དང་པོ་ཞིག་དང་པོ་ཞིག་ཨོབ་སེར་མར་ཤི། ཁོ་ཉམས་པ་པའི་རེ་བ་དེ་པུ། ཨ་ལེ་རེ་ཟིན་དུ་ཁོ་ཆ་སྤྲད་ད་ག་རེ་ད་བསམ་བློ་བཏང་སྟེ་ཆ་སྤྲད་ད་ས་དང་ཆ་སྤྲད་ད། ཀོ་ཧྥི་སྤྲད་ད་ནི་ག་འདིར་ད་དཀོན་མཆོག་ས་དང་གི་ལན་ལྟ་དེ་བྱས་དར་གི་དོང་མོ་ལྟ་དེ་དཀོན་མཆོག་ཡག་པོ་ལྟ་དེ་ཀོ་ལི་གར་འདིར་དེ་ཀོ་ཤི་སྤྲད་ད་ཁོ། ཀོ་ལི་གར་གི་ཀོ་ཡིན་ནམ། གོལ་ཀི་པར། ཀོ་ལི་གར་གི་ཀོ་ཡིན་ནི་དེ་རེད། ཡག་པོ་བཤད་ཕ་ཁུ་རྒྱག་དེ། ཕ་ག་མེ་ས་ཡིན་རོ་ནི། ཚ་བོ་རེད་དོ། ཀོ་ཧྥི་མཉམ་པོ་ཉན་ཉན་ར། ཅི་ནི་མེད་རེད། ཅི་ནི་མི་འདུག་ལོས་དོ་ག་རེ་ད། ཨོ་ཁེ། ཁོང་ཚོས་ཆ་འཛུལ་འགྲོ་ཞིག་ཆ་བོ། ཡ། ཧ་ཅེས། ཧ་ཅེས། ཡ་སྒོར་མོ་10་ཁ་སང་སྒོར་མོ་10་བཙོང་ད། 10་བཙོང་། ད་སྒོར་མོ་20་སྒོར་མོ་10་སྤར་ས་ཡིན་ཁོང་ཚོ། ཀྱེ་སྒོར་མོ་10་སྤར་ས་ཡིན་ག་རེ། ཁ་སང་སྒོར་མོ་10་དེ་ད་ང་ཚོ་བཏུང་པ་རོ། ཁ་སང་སྒོར་མོ་10་བཏུང་རེད་ད། ནེ་པཱལ་མི་འདུག་ལ། མ་རེད་མ་རེད། མི་ཇེའུ་རྒྱལ་ལོ། ནར་སི་ཏན། བུ་ཚོ་ཁྲོལ་དང་ཡར་ལངས་ལ་ཤོག་ཆུ་དང་ལང་ཡ་ཞིག་ག་ཅི་མོ་ལས་མོ་དེ། པེ་ནལ་ཊི་མ་རག་ར་ཡར་ལངས་སོང་། འདི་ཨ་ནི་ལས་ཀྱི་འདི་འགྲོ་དོ། ཡག་པོ་བྱས་སོང་། ཡག་པོ་བྱས་སོང་། གོ། གོ། ཟི་ཏི། ཤོར་ཤོར་ལ་དེ་ཞུ་གིན། དར་གྱི་ཡིན་ཞེས། ཨ་དར་གྱི་རོ། ཨ། གོ་གོ་གོ། གོ། ཚར་རེད། ཤོར་སོང་གི། ལག་པ་འཐེན་སོང་། ཡིན་ན་དེའི་བར་མི་མི་འདུག་ཀོ་ལེ་གལ་གྱི་སི་པོར་ཊི་ཀི་ལབ། ནེ་ད་ད་ནུ། ད་ག་རེ་དང་པོ་དེ་ག་རེ་འགྲེལ་བཤད་རྒྱག་ད་ནུ་འགྲེལ་བཤད་རྒྱག་འགྲེལ་བཤད་རྒྱག་ག་རེ་ད་སང་ཉིན་ང་ཚོ་གོལ་དེར། ཚོགས་གཙོ་ཚོ་འགྲེལ་བཤད་རྒྱག་ད་ལེ། འགྲེལ་བཤད་ལ། སཔོར་ཊི་བྱེད་དུ། སཔོར་ཊི། བེ་ནར་བཟོས་ཡོད་རེད་འདི་ནང་ལ། ང་ཚོ་འདི་ལ་རྐུབ་བཀྱག་འགྲོ་གྲ་སྒྲིག་བྱས་རེད་ལགས། ཡག་པོ་རེད། སང་ཉིན་དེ་ཚོ། དེ་ལ་བལྟས་ན་སྙིང་རྗེ་མི་འདུག་ང་བསམ་ཚུལ་ངོ་ནས་དང་། འདི་དེ་བེ་ནར་འདུག་སྐར་རོ་དེ་གི་འདི་རྐུབ་བཀྱག་ལེན་བཏང་རོགས། ཨ། ང་རང་དཔེ་སྙིང་རྗེ་མོ་ཆགས་རེད། ཕ་ཡ་ད་ཁུག་ཀྱོག་ས་རེད་མི་མཐོང་ས་མ་རེད། ཚང་མ་ཡོད་རེད། མིང་བྲིས་ཡོད་ནི་ཌོ་ནེ་ཤན་བྲིས་རེད། ཨ་ཡ། जय। कल शंकर हो गए जय पूरा। हाँ, होता है साला, खेल में साला हजार, 10-10 बार, 20-20 हजार छोड़ दे। ངའི་མིང་བྲིས་ཡོད་ཟེར། སྐལ་བཟང་མིང་བྲིས། ཡ་ད་ནི་འདི་མ་ལེན་ཅིང་བསྡད་ན་སྐྱིད་པོ་ཆགས་ས་རེད་དེ། མདུན་ལ་རྒྱབ་ལ་གང་བེ་ནར་གང་ལ་བཞག་ན་ཡིན་ཡོད་དོ། མགྱོགས་པ་བཏང་རོགས་ཨ། ཚོགས་ཆགས་ས་རེད། འོ་དེ་རྐུབ་བཀྱག་ཅིག་གང་བེ་ནར་གར་རོགས་ཨ། ཚོགས་ཆགས་རེད། དང་པོ་ནི་ཚོད་ཅིག་སྔན་ལས་དེ་སེམས་ཤོག་དེ་པུ་ར། ཚོགས་ཆགས་ས་རེད། ངས་བྲིས་ཟེར། ངས་500་བྲིས། ངས་500། ད་སང་ཉིན་ང་རང་ཚོ་སཔོར་ཊར་སང་ཉིན་གྲ་སྒྲིག་བྱས་རེད། ད་བེ་ནར་ད་ཕྱིན་ནས་སི་པོར་ཊི་ཀ་ལབ་ཚོགས་གཙོ་དང་ཚོགས་གཞོན་པུ་ར་བསྡད་འདུག་ད་ཨ་ནི་ཨེགས་དེ་ད་ནུ་འདུག་ཐུབ་བསྟན་འདུག་ཚོགས་གཙོ་ཚོགས་གཞོན། སང་ཉིན་དེ་སྔ་སླེབས་ཡོད་ད། དེ་ནི་འདས་ས་མ་སེམས་ན་རོ། आयो, त्यस्तै हो। Goa extra time. ཡ་ཡག་པོ་དེ་འདུག་སྐད་ལག་པ་སྐྱིན་ཟེར་རྔམ་འདྲ། དཔེ་སྲིད་རེད་མགྱོགས་པོ། ཨ་འདི། ཀེ་ཌི་ཕེན་སི་ཡང་ན་མེད་ན་དེར་ད། སི་པོར་ཊི་ཀ་ལབ་མེམ་བར་ཁོ་ར་པུ་ར་སླེབས་སོང་། དེ་ལྟར་ལ་མོ་ལ་ཡོད་དེ་མར། དེ་སྐད། ང་ཕ་ཡུལ་དུ་འགྲོ་ཤ་ཡིན་ལ་ཟེར་དང་། ཡ་རེད་རེད་དེ་འདི་པོ་སྐད། ལང་ཐོག་ལས་ཀྱི་མུར་བྱས། ཨ་ཡོ་ཅོ་ཨ། གཞན་པ་ལུས་སེ་ཨོ་སི་ཊྲེ་དུས་ཚོད་སྤྲད། ཨ་ཡོ་དེ་ད་སུ་ལས་ཤ་ལས་མེ་ཏོག་ལས་སུ་ཨེ། གོ་བ་གི་ཕེན་རེད་ཤ་ལས། པེ་ནལ་ཊི། པེ་ནལ་ཊི་ཁེལ་སོང་ལེ། ད་པེ་ནལ་ཊི་ཁེལ་སོང་། པེ་ནལ་ཊི་ཨ་ནི་དང་པོ་རྡ་ས་ཞུ། མཐོང་ས་མ། རྡ་ས། High, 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 high. बहुत हाई हो गया भाई। རའིཊ་ལ། ད་དེ་ལཱསི་རེད། རའིཊ་རའིཊ་ལ་རའིཊ་ལ། རའིཊ་ས་ག་ལ་ས་ག་ལ། བཀག་སོང་། བཀག་སོང་། དངོས་གནས་ཡག་པོ་བཀག་སོང་། དངོས་གནས་ཡག་པོ་བཀག་སོང་ད། ད་བྷ་གྱ་བོ་ལ་བྷའི་རའིཊ། 4-4་གཅིག་པ་ཆགས་སོང་ད། ད་གོ་བ་དང་རྡ་ས་གཉིས། ལེཕ་ལེཕ། དེ་དེ་དེ། ཨ་ཡོ་དེ་ལ། ད་ཆོར་ཐོབ་ཚ་ག་རེ་རྡ་ས། ཐོབ་ཚ་སོ་རྡ་ས། ལེཕ་ལ་ཞུ་ན་ན། ཀེབ་ཊེན་ཁོ་རང་སྐྱེས་ག་རེ། ཀེབ་ཊེན་རེད་གོ་བ་གི། དེ། ཨོ་ཞུ་མཁན་དེ། གོ་བ་ཀེབ་ཊེན་རེད། ཡ་ད་ཀོ་ཊར་ཕའི་ནལ་ཐོབ་ཚར་སོང་། རྡ་ས་ཐོབ་སོང་།